ཚང་མ་ལོ་དེ་རིང་ཡིན་ག་བྱེད་པ་བཀྲ་ཤིས་བདེ་ལེགས། ཡང་ད་ཆུ་ཚོད་8་པ་ཟིན་པ་སྐར་མ་20་འདུག་ར། ང་ཞོགས་ཀས་ནས་ཡར་ལངས་ཡིན། དེ་རིང་ད་ཞོགས་ཀས་ལབ་ནས་ད་ཆུ་ཚོད་6་པ་ཙམ་ཡར་ལངས་ཡིན། ཨ་ནི་ཆུ་བཀང་ཡ་རེད་ར། ཆུ་མཛོད་བཀང་། ཨ་ནི་དེ། ང་ད་ཞོགས་ཀས་ནས་དེ་ས་རི་གི་ལག་པ་ཟིན་མེད་བྱོས་ར། འོ་འདི་བཙེམ་སྡོད་ར། ཁ་ཅིག་ན་ན་མདང་དགོང་གང་མགྱོགས་པོ་ཉལ་ཡིན། ཆུ་ཚོད་9་པ་ཙམ་ལ་ཉལ་ཡིན་ར། ད་རྟག་པར་འདྲེ་ཕྱི་པོ་བསྡད་འདུག་ར། མདང་དགོང་ཁབ་འདུག་རྒྱག་ཡིན། ཨ་ནི་ཕྱིན་ཡ་དེ་རེས་ཕྱི་བཞིན་ཡ་མདང་དགོང་། མདང་དགོང་མགྱོགས་པོ་ཉལ་ར། ལས་ཀ་ད་དཔེ་མང་པོ་ཡོད་ད་ར་ད། བུ་མོ་ཚོ་གི་ལ་དེ་ད་དེ་རིང་ཉལ་ཡིན་འདྲ་ལ་ཟེར་ར་ཉལ། མདང་དགོང་ཉལ་ཡིན། ཨ་ནི་ད་ཞོགས་ཀས་སྔ་པོ་ཡར་ལངས་བྱས་ཨ་ནི་ཆུ་ཚོད་ཟས། ཏེང་ཀི་ལ་ཆུ་སྐྱེལ་ཚོད་སྐྱེལ། ཨ་ནི་འདི་དེ་ཀ་སི་ཊ་མར་གི་ཅིག་ཡོད་ད་ར་མདང་དགོང་ཕྱེད་ཀ་ལྷག་ད་བུ་མོ་ཆུང་བུ་མོ་འབྲིང་བ་འདི་གི་ལག་པ་བཙེམ་ཡིན་ཟེར་ར། ལག་པ་བཙེམ་པ་དེ་ཉིད་ལ་འདི་བཙེམ་ར་བྱས་བཏང་ཉག་འགྲོ་ཡིན་ལ་དེ་རིང་། ཨ་མོ་བཙེམ་མེ་བཙེམ་འདུག་ད་ར། ཨ་མོ་གི་དེ་ཕྱེད་ཀ་རུ་བཞག་འདུག་ད་ར། དེ་ཉི་རུ་ཁུ་ཟེར་ར་ཡང་ཕྱེད་ཀ་བཞག་འདུག་ཨ་ན་ང་ཀམ་པི་ལིཊ་བྱེད་འདོད་ཞོགས་ཀས། ཆུ་ཁོལ་མ་ཞིག་བཏུང་ཚར་ཡིན། ཨ་ནི་མེག་སི་ལ་འོ་མ་སླེབས་ཟེར་ར་འོ་མ་སྐྱེལ་མཁན་དེ། ཨ་ནི་འོ་འདི་འོ་མ་དེ་སྤྲད། ང་ར་ཆུ་ཁོལ་མ་ཞིག་བཏུང་། ཨ་ནི་འདི་ལག་པ་བཙེམ་མེ་དེ་བཙེམ་དེ་ཡོད། དེ་རིང་ད་བྷི་རེག་ཕ་སི་ཊི་འདི་ཁྱེར་སོང་མེད། དེ་རིང་ངའི་བུ་མོ་ཆུང་བ་དེ་གུང་སེང་དང་། མདང་དགོང་ཡིག་ཚད་བཏང་དེ་རིང་ཉི་མ་གཅིག་གེབ་གུང་སེང་བྱོས་འོ་འདི་རེད་ཤག་ཨ་ནི་ད་ང་བཙེམ་མེད་ར། ཨ་ནི་བཙེམ་དགོ་ཨ་ནི་ཤུལ་ལ་མཇལ་འོ། ཨ་ནི་ཤུལ་ལ་མཇལ་ཡོང་ཤུལ་ལ་སྟོན་སྟོན་ཆོག་ར། ལགས་སོ། བོད་སྐད་ཀྱི་ཕྱི་ལོགས་ཀྱི་ཡུལ་ལྗོངས། ཡང་ད་གངས་རྒྱབ་མེད་ད། ད་དགུན་ཁ་རུ་སླེབས་ན་འདི་གང་ཚ་རི་འདི་གང་ཚ་གངས་ཀྱི་སྐབས་འདུག་ད་ར། ཨ་ནི་དཔེ་སྙིང་རྗེ་མོ་མཐོང་བར། གཅིག་འདུག་འདུག་འདི་བྷས་དེ་ག་བ་ཡིན་ན། ལྡི་ལི་བྷས་རེད་ཤག་ད་བྷས་དེ་ལྡི་ལི་འགྲོ་ཡིན་ཟེར་ར། ང་ཚོ་ཕ་ཆུ་ཆུ་དེ་ལ་ཅིག་ཝན་ཝེ་རུ་བྱོས་ར། འདི་ལ་ཏིས་འགྲོ་ཡ་ཁག་པོ་རུ། བྷས་དེ་ད་ཡང་སྐོར་ར་རྒྱག་བུན་ཆོག་ར། ང་ཚོ་འདི་ལམ་ཁ་ཞིག་ད་འདི་ཅི་ཆོད་འགྲོ་བ་ར། ཡར་ནས་ཡོང་མཁན་ཚང་མ་ཝན་ཝེ་ར་དེ་འདི། ཡར་ནས་ཡོང་མཁན་ཚང་མ་འདི་ཅི་ཆོད་འགྲོ་བ་ར་ཡང་། ད་མོ་ཊ་འདི་ཆེ་དྲགས་ནས། ང་ཞིག་ད་ཁོ་འདི་འདུག་ཡོད་ནི་ད། འདི་ལམ་ཁ་དེ་དཔེ་འུར་འདི་ཡོད། འདི་ཆུང་ཆུང་རུ་ཡོད་ར། འདི་ཁོ་ཤ་ཁ་དེ་ཆུ་ལས་བཞག་མོ་ཊ་འདི་རུ་འདུག་ད་འདི་ལྡི་ལི་བྷས་རེད་ཤག་ཨ་ནི་ཁོང་ཚོ་ལ་བའི། ཧེ་པི་ཇར་ནི། ནམ་རྒྱུན་དུ་སྟོན་པ་ནང་བཞིན། ཨ་ནི་དེ། མ་གི། ཨ་ཅེ་ལགས་ཞོགས་ཀས་ཁེག་རྒྱག་དེ་ཤག་ཨ་ནི་ཨ་ཅེ་ལགས་གཙང་མ་བཟོ་ཐུགས་རྗེ་གནང་། ཨ་ནི་འདི། ནམ་རྒྱུན་དུ་བེག་ནང་ལ་འོ་མ་སྐྱེལ་ཡོང་བ། ད་ཉི་མ་ཁོང་ཚོ་བ་ཏིན་འགྲོ་གིན་འདུག་ད། ད་དེང་སང་ཁོང་ཚོ་ག་ཅོ་བ་ལ་ན་ད་ང་ཚོ་བིས་ལེ་རི་བོ་ཏལ་ཡོད། འོ་འདི་ནང་ལོགས་ལ་སོ་སོ་འོ་མ་ཀི་ལོ་1་ཉོས་ན་ཀི་ལོ་1་བྱས། ཨ་ནི་ཀི་ལོ་ཕྱེད་ཀ་ཉོས་ན་ཕྱེད་ཀ་བྱས། ཨ་ནི་འོ་འདི་བེག་ནང་ལ་བདག་ཨ་ནི་འགྲོ་གི་རེད། ཨ་ནི་འདི་སི་ཊེ་ཌི་ཡམ་རང་ཡིན། འདི་སི་ཊེ་ཌི་ཡམ་རེད་ད་ར། ད་འདི་ད་ལོག་ཌའུན་བྱས། ཨ་ནི་གང་ཡིན་ད། གནམ་གཤིས་ཀྱི་འདི་མ་བྱེད། ཨ་ནི་ད་སི་ཊེ་ཌི་ཡམ་འདི་མིང་ཙམ་སི་ཊེ་ཌི་ཡམ་རུ་ཆགས་ཤག་ད་འདི། གཞན་འདི་ལ་མིང་ཙམ་ད་ཚོང་ཁང་འདི་འདྲ་ ཡག་པོ་འགྲོ་གོ་རེད། ད་འདི་སི་ཊེ་ཌི་ཡམ་བཟོས་ནས་ཅི་སི་ཊེ་ཌི་ཡམ་གི་ད་འཁྲིས་ལ་ཚོང་ཁང་མང་པོ་བཟོས་ཟེར་མི་ཚོ་སྙིང་རྗེ་ད། ད་ཅིག་དྲན་གྱི་རེད་བསམ་ནས་ཚོང་ཁང་མང་པོ་བཟོས་ར། ད་ལོག་ཌའུན་ད་ཨ་ནི་ཡང་སི་ཊེ་ཌི་ཡམ་འདི་ཡག་པོ་འགྲོ་མི་འདུག་ག་ཚོད་གེམ་འགྲོ་ཕིགས་འགྲོ་བྱས་ཡོད་ན་ཁོང་ཚོ་གི་ཡང་ཅིག་ཆ་འགྲོ་དུས་ཡང་སྙིང་རྗེ་ཁོང་ཚོ་གེམ་འགྲོ་རྩེ་མ་ར་ད་ཨ་འདྲ་རུ་ད་ཅིག་ཆ་དེ་ར། ཨ་ནི་འོ་འདི་ལ་ཟུར་ལ་མི་ཚོ་སྙིང་རྗེ་ད་འགྲོ་སོང་བཏང་ནས་དཔེ་མང་པོ་རྒྱག་ཡོད་རེད། ད་ཚོང་ཁང་ཚང་མ་ཚོང་ཁང་སྒོ་རྒྱག་པ་ཁེལ་ད་དེ་ལ། འགྲོ་ད་འདི་དེ་འགྲོ་ར་ཕྱིན་ན་ནི་མི་མང་པོ་གི་ལས་ཀ་འགྲོ་ས་རེད་ད། འགྲོ་མི་འདྲ་འདུག་ད་འདི་ད་ལོག་ཌའུན་ར། ད་ལོག་ཌའུན་ཚར་བ་འགྲོ་ཤི་ན་ཡག་པོ་ཕྱིན་ཚར་བ་འགྲོ་ཤི་ན་འདི་དེ་སི་ཊེ་ཌི་ཡམ་དེ་ཡག་པོ་འགྲོ་ཐུབ་ན་ཨ་ནི་མི་མང་པོ་འདི་དངུལ་བསགས་ཐུབ་ས་རེད། ཡོད་ར་སྙིང་རྗེ་ད་མོག་མོག་དང་མོག་མོག་བཙོང་མཁན་གྱི་རེ་ཌི་འདི་ཡོད་རེད། ད་གང་བྱུང་མང་བྱུང་ཡོད་རེད། ད་རྔན་པ་གི་ནི་ཚོང་ཁང་དང་མང་པོ་བཟོས་འདུག་ད་ར། ད་ཕྱི་ལོགས་ནས་ཊུ་རི་སི་ཊི་སླེབས་ཀྱི་རེད་བསམ་ནས་ད་ཁོང་ཚོ་ད་དེ་ས་ཚང་མ་སྒོ་བརྒྱབ་འདུག་སྙིང་རྗེ། Can you mix this, Hiruna? Mix this, Hiruna. Mix you. Mix you. Hello, Max. Max, hello, Chida. Max, hello, Chida. De. Hello, Chi. Ni, ni, ni. Ni, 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 ni. Max, hello. Max, ཚང་མ་ལོ་ལ་ལ་ད་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བའི་ལབ་ན་ཡང་ལབ་ས་ཡིན་གྱི་རེད། བའི། བའི། Max, bye. Max. Yeah. Max, yeah. Bye. Max, bye. Bye. Max. Bye. Bye. ཤོ། ཤོ། སྤུ་གུ་ཚུབ་ཏེ་རུ་འདྲ། ང་འདི་འདྲ་ད་ད་ཡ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 ་འགྲོ་དུ་མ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 ། མོ་ཡར་ལངས་འདུག་མོ་ཡར་ལངས་ལ་འོར་ས། བུ་མོ་ད་སྤྲེལ་ཚ་ཡིན་ར། ཁྱེད་དེ་མོ་མཉམ་དུ་རྩེད་མོ་རྩེ་དགའ་འོར། མོ་ཡར་ལངས་རོགས་བྱེད་མི་ད། མེག་སི་ཤོད། མེག་སི་ཤོད་ཡ། བའི་མེག་སི་བའི། པར་ཊི་བ་དལུ། མོ་པར་ཊི། ཁྱེད་ཀྱི་པར་ཊི་ཅན་ཅི་རེད། འོན་ཀྱང་ཕུལ་ཚར་ཟིན་ར། ཨ་ནི་སྟོན་གོ། འོན་ཀྱང་ཕུལ་གིན་ཕུལ་གིན་ལ་ད་སྟོན་འགྲོ་ཤི་ན་མི་འདས་ད། ང་ར་དོ་སྣང་ཡག་པོ་སྤྲད་ཐུབ་མི་འདུག་ཡ་འོན་ཀྱང་ལ། ཨ་ནི་ཅིག་ཁ་འདོན་འགྲོ་སྐྱོ་ཡོད་ནས་ཨ་ནི་སྐྱོ་ཐུབ་མི་འདུག་ཨ་ནི་བར་ལ་ཡང་ད་ཅིག་བྱས་ཨ་ནི་དེ་ནི་གང་ལ་འབུ་ཕྲ་མ། འབུ་ཕྲ་མ་འདུག་ད་ནི། ཁ་ཅིག་ལ་བ་ཡིན་ད་ངེད་ཀྱི་མེ་ཏོག་བཀོག་ཡིན་ད་ར་ཕ་ཆུ་ཆ་ནས་མེ་ཏོག་གསར་པ་རེ་ཞིག་སྐྱེས་འདུག་འོ་འདི་མེ་ཏོག་འདི་བཀོག་ནས་ངེད་ཀྱི་གཙང་མ་ཡག་པོ་བཀྲུས་ཡིན་ད་ར་ཡང་བཀྲུས་བྱས་ཨ་ནི་མཆོད་གཤོམ་སྒང་ལ་བཞག་ཡིན། ཨ་ནི་འོ་འདི་གི་འབུ་ཕྲ་མ་འགྲོ་ཞིག་ལེན་ཟེར་ར། འོ་འབུ་མེ་ཏོག་ནང་ལོགས་ལ་འབུ་ཕྲ་མ་མང་པོ་འདུག་ཡང་། ད་དེ་ཨ་རེ་ཡག་པོ་བྱས་ནས་བཀྲུས་བྱས་ཨ་ནི་འོ་འདི་ཆུ་དེ། མེ་ཏོག་ནང་རང་ཅག་ཕར་བླུགས་བྱས་ཡོད་ད། འོ་འདི་གི་འབུ་ཕྲ་མ་དེ་ལ་ཛ་ཡི་ཟེར། ཨ་ནི། ཨམ་ཅོག་ནང་འགྲོ་ན་ཕེབས་ས། ཨ་ནི་འདི་རང་ང་ཆུ་མིག་པ་ཚ་ཟིན། ཨ་འདི་ཆུ་ཚོད་9་དང་ཕྱེད་ཀ་ཟེར་ར། དེ་རིང་ལེ་ཏོ་ཆགས་སོང་། ཨ་ཁ་ས་ལ་འབུ་ཕྲ་མ་འགྲོ་ཤི་ཡ། ཨ་ནི་སྟོན་འོ་མཆོད་གཤོམ་དེ་རིང་ངས་མཆོད། ཁ་ཅིག་ལ་དེ་རིང་སྟོན་ཉིན་གྲོས་གང་ཤི། གང་ཤི་ད་ཧ་མར་ད་ཡང་ཨ་འདི་འདི་མེ་ཏོག་ཤི་ད་གསར་པ་སྐྱེས་འདུག་ད་ར་ཡང་། ངའི་ནང་ལ། འདི་ངེད་ཀྱི་པོཊ་ནང་ལ་ཡོད་ར། གསར་པ་ཤར་ཚར་ས་རེད་ད་ར། ཨ་ནི་དང་པོ་ད་ཀོ་ཉི་གྲོ་མ་ཟེར་སྙིང་རྗེ་ད་དང་པོ་ག་རེ། སྐྱེ་ཚར་ས་རེད་ད་ར་ཤར་རེད་ལ་སྐྱེ་ཚར་ཨ་འདྲ་ད་ཡང་ཨ་ནི་ཀོ་ཉི་གྲོ་མ་ཟེར། གཞན་ང་གསར་པ་དེ་སྐྱེ་བ་དང་ང་ཡ་མཆོད་གཤོམ་ལ་ཕུལ་གྱི་ཡོད། ད་གང་ཞིག་སྡིག་པ་ཡིན་ན་ང་ཧ་གོ་མེད་ར། མེ་ཏོག་བཀོག་ཡ་ལ་ཁ་ཤས་འདྲ་གསུང་གི་ད། སྡིག་པ་ཡོད་རེད་གསུང་གི་ད། ད་ང་མེ་ཏོག་མཆོད་གཤོམ་ལ་འགྲིག་གི་ཨ་འདྲ་ད་ཨ་འདྲ་དགའ་བོ་ཡོད་ར། ད་སྡིག་པ་འདྲ་ཡོད་ན་དགོངས་དག་འདི་དུ་མེ་ཏོག་གསར་པ་རུ་ཤར་འདུག་ར། དེང་སང་དགུན་ཁ་ལ་འདི་ཤར་གི་ད་མེ་ཏོག་དེ། ད། ཨ་ན་འདི། ངེད་ཀྱི་དཀོན་མཆོག་ལ་ཡར་ཕུལ་བཞག་འོ་བསམས། ཨ་ནི་ཨ་འདྲའི་རུ་ཅི་རེད་ཨ་ནི། ཨ་འདྲའི་ང་མེ་ཏོག་རོ་འདྲ་དང་འདྲ་ཡར་ཕུལ་དགོས་ཡོད་ཡ། ང་རང་གི་དངུལ་བསགས་བཞག་ཡོད་ད་ཅིག་ཡོད་ར་དངུལ་རུ་ཟེར། འོན་ཏེ་ད་དངུལ་ཏིས་ཏིས་ད་ཟླ་བ་གི་དངུལ་འབྱོར་ར། འོན་ཏེ་ང་ད་ཉི་མ་གཅིག་ང་མཆོད་གཤོམ་སྒང་ལ་བཞག་གི་ཡོད་ར། མཆོད་གཤོམ་སྒང་ལ་བཞག་མ་བཞག་ངས་ལ་ང་བེད་སྤྱོད་བཏང་གི་མེད། ད་ཏིས་ཏིས་ད་ངས་ད་ཉི་མ་རྟག་པར་ཁ་ཅིག་ཅིག་ཉོ་ཡ་བྱོས་ར། འོན་ཏེ་ད་ང་སའིཌ་ལ་བསགས་གི་པེ་ཤ་བྱོས་ར། འོན་ཏེ་ང་ངས་ལ་ཉི་མ་གཅིག་མཆོད་གཤོམ་སྒང་ལ་བཞག་གི་ཡོད། ག་ཅི་ལ་སོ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 ་སེམས་པ་ཡི་སྐྱིད་པོ་རུ་ཞིག་འདུག་ར། ཅེས་ཨ་ནི་ཉི་མ་གཉིས་པ་དེ་ལ་ནི་ལན་བྱས་ནི་ང་རང་པགས་ན་ལྟ་གི་ཡོད། ཨ་ནི་ད་ང་ད་ཚོང་ཁང་ནས་སླེབས་ཡིན། ཨ་ད་སླེབས་ཡིན་ལ་ནི་ད་ང་ཆུ་ཚོད་1་འགྲོ་སོང་ར། ཆུ་ཚོད་1་ནང་ལ་ངས་ག་ཅི་ཡིན་ལ་ན་ད་ཐུག་པ་བཟོས་འདུག་ཡོད། ཐུག་པ་བཟོས། ཨ་ནི་ད་ངའི་བུ་མོ་ཆུང་བ་དེ་ཐུག་པ་ཟ་འདོད་རེད། ཨ་ནི་གཅིག་སྟོན་གོ། ཨ་ནི་བསྟན་འཛིན་ཆོས་སྐྱིད་ལགས་ཐུག་པ་མཆོད་འདོད་རེད། བསྟན་ཆོས་སྐྱིད་ལགས་བཀྲ་ཤིས་བདེ་ལེགས་ལ་ད། བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་བུ་མོ་ཆེ་འདི་ཧན་ད་སླེབས་མ་སོང་། ཨ་ནི་བུ་མོ་འབྲིང་ང་འདི་ཧན་ད་དུག་ལོག་བཀྲུས་ཏེ་བཞག་ཁ་ཅིག་ལ་ནི་ད་ངེད་ཀྱི་མདང་དགོང་ལ་ས་ངེད་ཀྱི་མ་ཤིན་འདི་འཕྲོ་བརླག་འགྲོ་སོང་རེད། ད་མོ་མོ་ར་གི་དུག་ལོག་བཀྲུས་ཏེ་རེད་ད། ལག་པས་བཀྲུས་ཏེ། ཨ་ནི་འདི། ཐུག་པ་དེ་ནི་ང་རང་བྱིན། གཞན་པ་ཞིག་དང་བུ་མོ་ཁྲིད་ལ་གཞན་པ་ཞིག་ཐུག་པ་ཞིག་དང་འོང་དེ་ང་རང་བྱིན་ར། ཐུག་པ་ནང་ལ་ཤ་མེད་ཐུག་པ་དང་དེ་རིང་། སྒོག་པ་ཡི་བླུགས་མེད་ར། བཙོང་དང་ཊ་མ་ཊར་གཅིག་པུ་བླུགས་ཡིན། ཨ་ནི་ཨེ་འདྲ་རོ། ཐུག་པ་ཨེ་འདྲ་རོ་ཞིག་ཆགས་རེད། ཨ་ནི་གི་སྟོན་གོ། ཐུག་པ་བཟོ་སྟངས་ད་ཚང་མ་མཁྱེན་གོ་ར་ཡང་ད། བཟོ་སྟངས་སྟོན་མེད་ད་ཡང་། ཨེ་འདྲ་རོ་ཞིག་བསྟན་ཆོས་སྐྱིད་ལགས། ཐུག་པ་कैसे बनाए? कैसे बनाए? अच्छा बना। अच्छा बना? पसंद है? तुमको पसंद है? मुंह में है नहीं जुबान। ཞུ་ལ་མཇལ་ཡོང་། ད་ང་ཚོང་ཁང་ནང་སླེབས་ཡོད། ཡ་མ་འགྲོ་སྔོན་ལ་བླའུ་སི་གཅིག་གཏུབ་ནས་བཞག་ཡོད། འདི་རྒྱབ་ག་ཅི་རེད། འདི་ལེས་ད་ལེས་ད་ད་རི་མོ་ཞིག་ད། འདི་རྒྱབ་ག་ཅི་རེད། འདི་དེ་ལག་པ་ཅི། ཧབ་རེད་ད་བླའུ་སི་ཡང་། འདི་གི་ལའི་ནིང་འདི་རེད། འདི་ཀྲབ་ཀྲ་ད་ཀྲབ་ཀྲ་ཡིན་ན་ནང་ལོགས་ལ་ལའི་ནིང་བླུགས་ར་འདི་བྱས་ར། ཚང་མ་ལའི་ནིང་བྱས་ར། འདི་གི་ས་རི་གཅིག་ཡོད། འདི་འདི་རེད་ས་རི། ས་རི་དེ་ནས་ད་ཕོལ་རྒྱབ། ས་རི་སི་ཊིཆ། རེ་ཌི་མེཌ་ས་རི་བྱོས། འོ་འདི་བཟོས་རེད། དེང་སང་དགུན་ཁ་ཡོད་ར། དགུན་ཁ་ལ་འདི་རུ་ཅི་ཟེར། ཀུར་ཏ་གི་སྐེ་ཅིག་ཡོད་ར། འདི་འདི་རུ་ཅི་ཟེར། བན་རུ་ཞིག་ད། ད་དགུན་ཁ་མང་ཆེ་འདི་ཟེར། བན་ཅི་ར། འདི་རུ་ཅི། འདི་དེ་དེབ་བཟོ་འགྲོ་འདུག་ངེད་ཀྱི་ཌའི་རི་བྱོས་ར། འདི་ནང་ལོགས་ལ་ཚང་མ་གི་ཚེ་རུ་བྲིས་འདུག་ར། བྲིས། ཨ་ནི་དེ། བྲིས་བྲིས་བྲིས། ད་ལོ་བ་ཅིག་ད་འདི་ཌའི་རི་འདི། པེཇ་གཉིས་གཅིག་གཉིས། བྱས་གསུམ། པེཇ་གསུམ་མ་ཤི་ལམ་ད། རྫོགས་སོང་། ང་འདི་ཡར་དགོན་པར་ཞིག་ཏུ་འགྲོ་དགོས་ར། ད་ང་འགྲོ་ཡ་ར་ངོ་འདུག་གི་ཅུ་སོང་ག་ག་དུ་འགྲོ་བ་ནི་འདི། འདི་ངས་འགྲོ་ཤི་ནས་འགྲོ་ཡ། བྱས་འདི། གི་གཉིས་ཀྱི་གཅིག་བླའུ་སི་གཅིག་ཀཊ་བྱས་ནས་སྟོན་ས། འོ་འདི། བཟོས་ཚར་ཡིན། ད་གིན་ནས་བཟོས་ཚར་ཡིན་འདི་ར། ཨ་ནི་སྟོན་ཡ་དྲན་པ་བརྗེད་ཤག་འདི་རེད། ང་ས་རི་གཅིག་ཡོད་ལ་ས་འོ་འདི་བཙེམས་ཚར་ཡིན་འདི་ར། ཨ་ནི་འོ་འདི་ལག་པ་འདི་བྱས་བཙེམ་མེད་འདི་སྤྲད་ཡིན། ཨ་ནི་ད་དེ་རིང་ཞེ་དྲག་སྟོན་རག་མ་སོང་དགོངས་དག་ཨ་ནི་ད་ག་རང་ད་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན། ཨ་ནི་ཚང་མ་ལོ་སྐྱིད་པོ་བྱུང་ཞུ་གོ། ཨ་ནི་ང་ལ་སབ་སི་ཀ་རའིབ་གནང་མཁན་དང་ང་ལ་གཟིགས་མཁན་ཚང་མ་ལོ་ཐུགས་རྗེ་གནང་།